སྤྱིར་གྱི་དེ་རིང་གི་གཏམ་བཤད་ཞིག་ཁ་བྱང་ཟིག་གྲྭ་ཡི་མི་ཚེ་དང་འབྲེལ་བའི་སློབ་སྦྱོང་ཟེར་དུ། གྲྭ་ཡི་མི་ཚེ་དང་འབྲེལ་བའི་སློབ་སྦྱོང་ཟེར་ཡོང་དུས་འདིའི་ཁ་བྱང་གི་ཐ་སྙད་དུ་རང་གི་མི་ཚེ་དང་འབྲེལ་བ་ཡོད་པའི། མི་ཚེ་དང་སློབ་སྦྱོང་རེད། མི་ཚེ་དང་འབྲེལ་བ་ཡོད་པའི། ད་ཅི་གང་ལ་ཅིག་ལུང་བོ་དེ་རེད། དེ་ལ་དེའི་ཕྱོགས་པ་གི་རེད། ཡང་གང་ལ་གང་འཚམ་གི་རང་རང་གི་བསམ་བློ་དང་འདི་ནས་བཏང་མྱོང་ས་ཟིག་རེད། དེ་ལ་དེ་མི་ཆ་ནས་ད་འདི་ནས་གྲྭ་ཟེར་རུང་ད་འདི་ནས་སྐད་ཆ་ཆ་ཚིག་ངས་ར་ཡར་ཞུ་ཟེར་རྒྱུ་ནི་ཆི་ཟེར་ཟིག་སྤྱིར་གི་ཅིག་གི་ད་སློབ་སྦྱོང་ཟེར་གི་གྲྭ་ཡི་སློབ་སྦྱོང་ཡེད་སྟངས་གི་ཆ་ད་ཁ་ནས་ང་ད་བཏང་བཟུང་གི་ནི་ཆི་ཟེར་ཟིག་གི་ད་དུས་རབས་21པ་ཟེར་ན་ཆོག་གི། ད་བོད་ཀྱི་དགོན་སྡེ་གང་དང་གང་ཡིན་ན་དེང་སང་ཁར་དང་མཚོན་ཟེར་ན་ཆི་ཟེར་གོ་ནི་ཅིག་ང་ཚོའི་སློབ་སྦྱོང་ཡེད་ཚིག་གི་རིམ་པ་འདྲ་བོ་ཆི་ཟིག་རེད་ཟེར་གི། ད་ཡང་ན་ནང་བསྟན་རྐྱང་རྐྱང་ཟིག་ག་བརྒྱབ་སོང་དུས་རང་ཉིད་ཀྱི་ཅིག་རྟགས་གསལ་ཙམ་ཟིག་ཡང་ན་ད་ལྟའི་སྦྱང་ཡིག་དམིགས་འདུན་འདྲ་བོ་གང་རེད་ཟེར་གི། རང་ཉིད་ཀྱི་མཚན་སྙན་ཟིག་ཡང་ན་རང་ཉིད་ཀྱི་ཅིག་སྙན་གྲགས་ཟིག་ཡང་ན་ད་ཆི་ཟིག་ཐོབ་དང་གོ་ས་འདི་མོ་ཟིག་གི་ཆེད་དུ་མང་ང་ཟིག་གི་འབད་བརྩོན་ནས་བྱུང་དང་བྱུང་བཞིན་པ་རེད། ད་ནང་ཆོས་ཀྱི་ཁྲོད་ནས་ད་ཁོར་ཡུག་གི་རེ་ཟུང་རེ་འདང་རྒྱབ་སོང་ཟིག་གི་ཅིག་ཆི་ཟིག་གོ་ནོ་ཅིག་ད་ནང་ཆོས་ཀྱི་གོ་བ་མཐོ་བོ་ཟེར་ནས་དགེ་བཤེས་ཡིན་ཟེར་ནས་འདི་མོ་གི་ཆི་ཟིག་གོ་ནོ་ད་མཚན་སྙན་དང་འདི་མོ་མིང་གྲགས་ཆེ་རབ་ལངས་དང་ན་ཆ་གི་སྟེང་ཧ་ར་བལྟས་སོང་རུང་འདི་མོ་ཧ་ར་བལྟས་ད་དེ་སློབ་སྦྱོང་ད་ནང་ཆོས་འདི་མོ་སློབ་སྦྱོང་ཡེད་ཐུབ་ནོ་ནོ་ཆི་པོ་ཟིག་སེམས་ཕན་ཐོགས་གི་མེད་ནི་འདྲ་འདྲ། ལུས་ཀྱི་རྣམ་འགྱུར་གྱི་སྟེང་ནས་ར་ཧ་ར་བལྟས་སོང་རུང་ཅང་ཆི་པོ་ཟིག་ཕན་ཐོགས་གི་མེད་ནི་ནི་འདི་མོ་གི་ནང་གི་ནང་ང་ཟིག་བྱུང་དང་བྱུང་བཞིན་པ་ད་ང་ཚོས་ཆི་ཟིག་གོ་ནོ་ཁ་ནང་འདྲ་ཁོ་རེ་བལྟས་ཟིག་གི་འདི་མོ་ཟིག་ཁར་དེ་གི་ཆི་ཟེར་དུས་ཟིག་གི་སྤྱིར་གི་ད་བོད་ཀྱི་དགོན་སྡེ་གང་དང་གང་ཡིན་ན་ནང་ཆོས་འདི་མོ་གི་སློབ་སྦྱོང་ཡེད་དང་འདམ་མི་ལོ་15་བཅུ་ཁ་20་འདི་མོ་འགོར་སོང་འགོར་སོང་ནས་ད། མཐའ་ངན་མ་རང་ཉིད་ད་ཚེ་ལོ་རྫོགས་ཁ་ཟེར་ན་ཆོག་གོ། མི་ལོ་50་60་ཐོན་དུས་ད་ཡི་ཕྱིར་འདང་ཟིག་རྒྱབ་དུས་ཆི་ཟིག་གོ་ནོ་རང་རང་གི་ཚེ་གང་བོ་སྦྱང་བོ་ནས་ལམ་ཁ་གི་དེའི་སྦྱང་བྱ་གི་འདི་གི་ཕན་ཐོགས་དང་ནི་གཅིག་ར་མེད་ཀི། ཨོ་ང་རང་ཡང་ཡང་ཟིག་ཐོན་ནོ་སུ་མི་ངི་སྟག་ཁ་ཕྱིར་འདང་རྒྱབ་སོང་དུས་ངི་སྦྱང་བོ་རྒྱུ་གྲུབ་འབྲས་ངི་སེམས་ན་གཅིག་ར་མེད་གི། ཡོད་ཡོད་ད་མེད་གི་བསམ་གྱི་འདི་མོ་གི་ཀུན་སློང་མང་ཟིག་སྐྱེ་སྲིད། ད་ཆི་ཟིག་གོ་ནོ་རུ་སྐྱེ་གི་ཡོད་དང་ཡོད་བཞིན་པ་རེད། དེ་གི་དེ་ཡང་ནང་གི་ཧ་ར་ཕྱི་ཚུལ་འདྲ་ར་དེའི་སྟེང་འདི་ཆི་ཟིག་ལྷག་ཐུབ་གི་ཟིག་གི་དོ་ཞག་དགོན་པ་རེ་རེའི་ནང་དུ་འདང་རྒྱབ་འོང་དུས་མི་ལོ་བཅུ་ཁ་15་20་འདི་མོ་གི་སློབ་སྦྱོང་ཡེད་ཁྱེར་འོང་ད་འདི་མཐར་རང་ཉིད་ད་ཚེ་ལོ་མཐར་ཕྱིན་ཁ་ཆི་ཟིག་གི་ཟིག་གི་ཅིག་ནམ་ཚ་འདྲ་འདི་མོ་མ་སོང་ཡང་ན་ཅིག་ཆི་ཟིག་གོ་ནོ་ཅིག་ང་གི་ཤམ་པ་འདྲ་འདི་མོ་ཅ་དགའ་མི་དགའ་མ་ཡང་ན་འདི་གང་གི་མཐའ་འཁོར་ཚོ་ནམ་ཚ་མ་སོང་ཉིན་འདི་གི་བསྡད་དོ་ན་འདི་མོ་འོང་འདི་མོ་མང་ང་ཟིག་བལྟས་ཁྱེར་འོང་དུས་ཨོ་ད་ངི་ར་ཡ་ར་སྟག་ག་ཟིག་བལྟས་དུས་ང་ར་བཟོ་གི་ངི་འདི་མོ་གི་སློབ་སྦྱོང་གི་ཐད་ཁ་ནས་ད་སློབ་གསོ་ཟེར་ན་ཆོག་གི། འདི་མོ་གི་ཁོར་ཡུག་གི་ནང་འདི་མོ་ཆེ་བ་ད་ཁོ་ད་ང་ར་བཟོ་གི་ལོ་འདི་མོ་ཙ་ཐོན་དུས་བརྒྱ་ཆ་100་གི་ད་འདི་བྱ་ག་འདྲ་ཟིག་ཡིན་ནི་ཨེ་ཡིན་ན་བསམ་གི་ཆི་ཟིག་གོ་ནོ་ད་ཅིག་སློབ་གསོ་མ་བཟང་ནི་ཟེར་ན་ཆི་ཟིག་སློབ་སྦྱོང་ཡེད་སྟངས་གི་རིམ་པ་མ་བཟང་ནི་ཟེར་དེ་མོ་རེ་གི་སྣང་ཚུལ་ཟེར་ན་བསམ་ཚུལ་དེ་མོ་རེ་ཡོང་དང་ཡོང་བཞིན་པ་རེད་ཟེར་གོ་ནི་ར། ད་གི་དེ་མོ་བཟང་ཀྱང་ད་མི་ཟེར་གི་ཅང་དྲི་རྒྱུ་ར་མེད་ཁ་དེ་མོ་བཟང་ནི། ད་ཁྱོད་ཁ་བརྡ་ནང་ཆི་ཟིག་གོ་ནི་གོ། ད་འདི་ཚིག་འདི་ཟིག་ག་ཆ་ཚིག་ཡོད་གི་ནོ་དེ་ཚིག་གི་ཟིག་གོ་ག། གཅིག་ནས་གི་ཁྱེད་ཀྱི་སློབ་སྦྱོང་གི་ཁྲོད་ནས་ད་རྟགས་གསལ་གི་སྟེང་ན་ཡིན་ན་འདྲ་གི། ད་ཆི་ཟིག་ཡིན་ན་ད་ཅིག་གནད་དོན་འཇོག་གི་མེད་གི། ཨང་དེ་གི་སོ་སོ་ཅིག་མང་ཁེ་ཕན་དོན་དང་གཉེར་གི། དེ་ན་ད་ལྟ་སློབ་གསོ་གི་ཆི་ཟིག་གོ་ནོ་གི་ད་ཞན་ཆ་ཟིག་གོ་ནི་ར། དེ་མོ་ཟིག་གི་སྟེང་ནས་ད་ཕར་ཆི་ཟིག་བཤད་གི་ཡོད་རྒྱུ་རེད། ད་ངི་འདི་རིང་འདང་རྒྱབ་ཚིག་གི། འུ་ཅག་གི་དགོན་པའི་སློབ་གསོ་གི་ལམ་ལུགས་དེ་ཡང་ན་སློབ་གསོ་གི་བྱེད་ཐབས་འདི་སྐྱོན་བརྒྱ་ཆ་100་ཐམ་པ་ཡོད་ནི་རེད། རེད་ཨ། དེ་དངོས་ཡོད་གནས་ཚུལ་རེད་ད། ད་གི་དེ་ངི་ཆོ་སྒྲུབ་བྱེད་བཀོད་ནི་མིན་ད། མ་གཞི་ད་གང་དང་གང་འདི་རིགས་བལྟས་རུང་འཛམ་གླིང་ཤར་ནུབ་གང་གི་སློབ་སྦྱོང་བྱེད་སྟངས་འདི་ཟིག་ཡིན་ན། སྐྱོན་དང་བྲལ་བའི་གི་སློབ་སྦྱོང་བྱེད་སྟངས་ཤིག་སྐྱོན་གཏན་ནས་མེད་པའི་ཟིག་གོ་ག། སློབ་སྦྱོང་བྱེད་སྟངས་ཤིག་སའི་གོ་ལའི་ཐོག་ན་ཡོད་ནི་མ་རེད། ད་ལྟ་གཏན་འཁེལ་རེད་ད་རེད། རེད་དེ་སྐྱོན་དེ་དང་འགྲོགས་ནས་ཕན་པ་ཟིག་འབྱུང་གི་ཡོད་གི་ན་མེད་གི། ད་དེ་རིགས་གི་ཅིག་གི་འདང་རྒྱག་དགོས་རྒྱུ་ཟིག་རེད་ད། དཔེར་ན་གི་ཅིག་གི་རྩོད་པ་གི་སྐོར་འདྲ་ཟིག་གི་ཅིག་གི་ཁ་བརྡ་ཡིན་ན། ད་དགོན་པའི་སློབ་གསོ་གི་ནང་ནས་རྩོད་པ་གི་སློབ་སྦྱོང་བྱེད་སྟངས་འདི་ད་གཙོ་རྒྱུགས་འདི་འདྲ་ཟིག་རེད། ད་གཙོ་བོ་ཟིག་རེད། དེ་རིགས་སོང་ཙི་གི་ད་རྩོད་པའི་གི་སློབ་གསོ་གི་ལམ་ལུགས་དེ་ཞན་ཆ་མ་འདང་ས་ཏན་ཏན་ཡོད་ནི་རེད། ང་འདྲ་ཟིག་ན་སྔ་ན་དེ་མོའི་སྐོར་ཚིག་ཟུར་ཕྲན་བུ་རེ་གི་སྟེང་ནས་རྩོམ་རེ་འབྲི་མྱོང་། རེད་དེ་ང་འདྲ་ཟིག་ན་དེ་འབྲི་དོན་གི་དམིགས་ཡུལ་ཁོའི་སྟེང་སྐྱོན་ཙིག་ཡོད་བཟོ་ན་སྐྱོན་དེ་སེལ་ནི། ཇེ་ཡག་ཡོང་བ་བསམ་རྒྱུའི་དོན་དག་མ་གཏོགས་ཁོ་རྩ་བ་ཉིད་ནས་མི་དགོས་ནི་དོན་དག་བྲིས་ནི་མ་རེད་ཟེར། དཔེར་ན་རྒྱ་ནག་གི་སློབ་གསོ་དེ་གི་ཆ་བཞག་ཁ་ཡིན་ན། རྒྱུགས་སྤྲོད་གཙོ་བོ་ཡིན། ད་རྒྱུགས་སྤྲོད་ལྟེ་གནས་考试中心ཟེར་གོ་ནི་རྒྱུགས་སྤྲོད་ཀྱི་ལྟེ་གནས་ལྟ་བུ་ཟིག་རེད་ཟེར་ན་རྒྱ་གི་སློབ་གསོ་མཁས་དབང་ཐམས་ཅད་ཀྱི་སྐྱོན་བརྗོད་ཡོད་གོ་ནི་རེད་ད། རེད་དེ་དེ་སྐྱོན་བརྗོད་ཡོད་རྒྱུ་དེ་གི་དེ་སྐྱོན་བརྗོད་དེ་སེལ་རྒྱུའི་ཆེད་དུ་ད་རྒྱུགས་སྤྲོད་ད་སྐྱོན་མང་ཟིག་ཡོང་གོ་ནི་རེད། རྒྱུགས་སྤྲོད་ད་རྟེན་ཅིང་འབྲེལ་འབྱུང་གི། རེད་དེ་དེ་སྐྱོན་དེ་རྒྱུན་གི་བརྗོད་གི་འདུག་དགོས་ནི་རེད། ད་དེ་སྐྱོན་དེ་ཐབས་བརྒྱ་ཇུས་སྟོང་གི་སྟེང་ནས་ཨེ་སེལ་ལྟ་རྒྱུ་མ་གཏོགས། ཨོ་ད་སྐྱོན་ཡོད་གི། ད་ཕྱིན་ཆད་སློབ་གྲྭའི་ནང་གི་ཅིག་གི་རྒྱུགས་སྤྲོད་གི་ལམ་ལུགས་མེད་ནས་འཇོག་ཟེར་རྒྱུ་དེ་སྲིད་པ་དེ་ཡོད་ནི་མ་རེད། དཔེ་དེ་བཞིན་དུ་གི་ཅིག་རྩོད་པ་ཟིག་ཡིན་ནི་སྐབས་འདྲ་ཟིག་ཡིན་ཁ་ཡིན་ན། ད་དེའི་སྐབས་ཀུན་སློང་མ་དག་པ་ད་ད་ཅིག་སོ་སོ་དངོས་གནས་དྲང་ནས་འགྲོ་བ་མྱི་ཟེར་གི་འདུག་རྒྱུ་ཅིག་རྟགས་གསལ་ཟིག་གི་སྟེང་ནས་ཡིན་ན་སློབ་སྦྱོང་ཟིག་གི་སྟེང་ནས་ཁོ་ཅིག་ཁེ་ཕན་མཚན་སྙན་གྲགས་ཟིག་ཡོང་བ་བསམ་གི་འདུག་རྒྱུ་དེ་རིམ་དེ་གི་ཞན་ཆ་ད་སྐྱོན་ཏན་ཏན་ཡོང་སྲིད་པ་རེད་ཟེར། ད་ཡོང་མྱོང་བ་རེད། ང་ཡིན་ན་དེ་གི་སྐྱོན་དེ་གི་གོས་དང་གོས་མྱོང་བ་ཟིག་རེད་ཟེར། ཡིན་ན་ཡང་ད་ཡ་སྐྱོན་དུ་སྐྱོན་དུ་ཡོད་པ་གྱིས། ད་རྩོད་པ་ཡེད་རྒྱུ་ད་རྟགས་གསལ་ཡེད་རྒྱུ་ད་དགོན་སྡེའི་སློབ་སྦྱོང་འདི་གི་གང་ཟག་དེ་ཤེས་ཡོན་གི་ཐོག་ནས་དགོས་མཁོ་ཟིག་སྐོང་ཐུབ་ཨེ་ཡོད་གི། ད་ཤེས་བྱའི་གནས་ཡ་ད་སངས་རྒྱས་ཀྱི་ཆོས་རེད། ཁ་སྐབས་སྦྱང་ས་བོ་དཔེར་ན་ཚད་མ་རྣམ་འགྲེལ་ལྟ་བུ་ཟིག་གི་ཆ་འཇོག་ཚད་མ་རྣམ་འགྲེལ་སློབ་སྦྱོང་ཡིན་ནི་ཀ་རྩོད་པ་ཡིན་ནི་སློབ་སྦྱོང་ཡིན་ནི་གི་ཤེས་བྱེད་ད་ཕན་ཐོགས་གི་རྣམ་པ་ཐོག་གི་ད་གནད་འགག་གཙོ་བོ་ཟིག་རེད་ད། གལ་སྲིད་ཁོ་ཤེས་བྱེད་ད་ཕན་ཐོགས་གི་ཡོད་དུས་དེ་གི་སློབ་སྦྱོང་དེ་བླང་བྱ་ཡོད་སོང་རེད་ད། དེ་སློབ་སྦྱོང་དུ་ཉམས་སུ་ལེན་འོས་པ་རེད། དེ་ནས་ད་དཔེ་འཇོག་པ་ཡིན་ན་ཁ་ཉིན་ཡང་ཧན་ཅུན་གི་སྐད་ཆ་ཟིག་ཁ་སང་དེ་རིང་རྒྱ་གི་མྱི་མང་ཟིག་གི་ཡ་རྒྱ་ནག་འདི་གཡོན་ཕྱོགས་ག་འཇོག་དགོས་ཟེར་ནི་རིགས་གཅིག་ཡོད་གི། གཡོན་ཕྱོགས་ག་གཡས་ཕྱོགས་ག་འཇོག་དགོས་ཟེར་ནི་རིགས་གཅིག་ཡོད་གི། ད་གང་ང་འཇོག་དགོས་ཟེར་ན་ད་ཁོ་དེ་རིགས་དྲི་བ་ཡི་གི། ཁོས་ཟེར་ན་ད་གང་ང་འཇོག་གི་གནད་འགག་མི་ཆེ་གི། ཁྱོད་བལྟས་ན་གང་ང་སོང་ནས་དགའ་གི། དག་གནད་འགག་གཙོ་བོ་རེད། ཁོ་ད་ཟེར་ནི་ཡིན། ཁོས་དེ་བཞིན་དུ། དེའི་རྩོད་པ་ཡིན་ནི་སྐབས་འདི་ཟིག་ཡིན་ན་འདྲ་གི། དག་ཡག་པ་ཟིག་ལོག་དང་མ་ལོག་གང་ཟག་རང་རང་ལག་ལས་རག་ལས་ཡོད་རྒྱུ་ཟིག་རེད། ཏག་ཏག་བཤད་ན། ཡ་འདི། མཚན་སྙན་གྲགས་དོན་གཉེར་ཟིག་གི་དོན་དག་འཇོག་གོ་ན་ཐང་། ཡ་འདི་ཁོང་ཁྲོ་མངོན་དུ་གྱུར་གོ་ན་ཐང་། འདི་ཚིག་འབྲུ་གསོད་གོ་ན་ཐང་། ཁྱོད་ད་ཆ་ག་འཇོག་ག་མ་བཅུག་ག་གསོད་བཅུག་ན་ཕལ་ཆེར་ཆོག་ག་ཟེར། སོ་སོ་སོ་སོའི་ཁོར་ཡུག་ཏུ་སོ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 འི་སྐྲུན་རྒྱག་ཟིག་གི། དེ་གི་རྩོད་པའི་རིགས་ལམ་འདི་སློབ་སྦྱོང་བྱེད་ཐབས་ཀྱི་ཐབས་ཡག་པ་ཟིག་རེད། ད་ངས་བལྟས་ན་100%་རེད། རྩོད་པའི་རིགས་ལམ་གྱི་ཁྱབ་དང་མ་ཁྱབ་རེད་དང་མ་རེད་འདི་རེད་བསྡུར་ཞིབ་བྱེད་ཆེ་རུང་ན་རིགས་པ་འདི་གི་བསྡུར་ནི། ད་དཔེ་འཇོག་ཁ་ཡིན་ན། གི་ཅིག་གིས་ཚད་མ་རྣམ་འགྲེལ་གྱི་ནང་ལྟ་བུ་ཟིག་ཡིན་ནི་སྐྱེ་བ་སྔ་ཕྱི་གནས་ལུགས་འདི་དག་གི་ཅིག་བཤད་ཀ་ཅི་ཡ། སྐྱེ་བ་སྔ་ཕྱི་ཟེར་རྒྱུ་ཡོད་པ་ཟིག་རེད་ན་མེད་པ་ཟིག་རེད་ཟེར་དུས་ཚེ་སྲོག་གི་རང་བཞིན་ན་འདི་རིགས་བཤད་པ་རྒྱབ་བཞག་ནི། ཚེ་སྲོག་གི་རང་བཞིན་ན་བཤད་པ་རྒྱབ་བཞག་དུས། ད་གི་ཅིག་གིས་ཐ་མ་ར་སྐྱེས་མ་ཐག་པའི་མིག་སོགས་དབང་པོ་དང་ཐ་མ་ར་སྐྱེས་མ་ཐག་པའི་རིག་པ་ལ་སོགས་པ་རང་བཞིན་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་དུས། ད་ཁ་མ་ཉན་མ་ཐག་ཏུ་ཆེ་ཕྲ་གོ་རྒྱུ་མེད་ནི་ནི་ད་ཨུ་ཚུགས་རྒྱག་གོ་ནི་ནི་དེ་མོ་ཟིག་རེད་དེ། ཚུལ་གསུམ་གྱི་རིགས་པ་དང་དངོས་འགལ་གྱི་རིགས་པ་གི་ག་ལེ་བཤད་ནོ་སོང་དུས་དེ་ཏན་ཏན་གོ་རྒྱུ་བཟོ་གི་ད། དེའི་གོ་རྒྱུ་དེ་རྩོད་པའི་རིགས་ལམ་རྐྱང་བའི་སྟེང་ནས་དེའི་གོ་བ་དེ་ལེན་ཐུབ་གི་མ་གཏོགས། གལ་ཏེ་རྩོད་པའི་རིགས་ལམ་དང་ཡ་བྲལ་དུ་གྱུར་ཚེ། རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་གི་འདུག་རྒྱུ་སྤྱིར་ན་གོ་རྒྱུ་མེད་གི་དེ་རེད། རྩོད་པའི་རིགས་པ་གི་རྨང་གཞི་གི་ཐོག་ནས་དེ་གོ་བ་བཟུང་ན་ཚུལ་གསུམ་གྱི་རིགས་པ་དང་དངོས་འགལ་གྱི་རིགས་པ་གི་གཅིག་གོ་བླངས་དུས་དེ་དཔལ་ཡོན་ཟིག་རེད། དེ་ཤེས་རིག་ཟིག་རེད། དེ་ཤེས་རབ་ཟིག་རེད། དེའི་མེ་ལོང་དེའི་ནང་ནས་ཟིག་མ་བལྟས་དུས་ཐམ་གི་དེ་གཅིག་གཅིག་ག་མ་རེད། ལྟད་མོ་མེད་གི་དེ། དེ་རིང་སོང་ཙིག་གི་རྩོད་པའི་རིགས་པ་འདི་གི་སློབ་སྦྱོང་ཡིན་ནོ་སྟེང་ནས་སློབ་སྦྱོང་བ་ཡར་རྒྱས་ཀྱི་ཐོག་ཕན་པ་ཡོད་པ་མྱོང་བས་གྲུབ་པ་རེད། ན་ནིང་གཞི་ནས་རྩོད་པ་གསར་དུ་སྦྱངས་ནས་རྣམ་འགྲེལ་ལྟ་ན་དེའི་ཙིག་གི་དོ་ཚིགས་བར་དུ་ལོ་གཅིག་ག་རྩོད་བཅག་ནི་གི་ཚད་མ་རྣམ་འགྲེལ་གྱི་ཐོག་ཤེས་ཚད་ཡར་རྒྱས་འགྲོ་གི་ཡོད་པ་100%་རེད་ད། དེ་ཀུན་སློང་ད་ད་ཅིག་འདྲ་མི་འདྲ་ཟིག་ཡོང་གི་ཡོད་ན་ཐང་ད། དངོས་གནས་ཆོས་ལུགས་ཀྱི་སློབ་སྦྱོང་ཟིག་གི་སྟེང་ནས་དེ་སྐྱོན་ཆ་ཡིན་པ་བདེན་པ་རེད། ད་གི་ཅིག་གིས་ཐབས་བརྒྱ་ཇུས་སྟོང་གི་ནང་ནས་ཁྱེད་རྣམ་པ་འདྲ་ཟེར་ན་ཆོས་ལུགས་ཅིག་གི་འཛིན་གྲྭ་གི་སྟེང་ནས་འགྲོ། ད་ང་ཆ་ལོ་ལོན་ཆ་གི་དེ་མོ་ཟིག་མ་འཇོན་འགྲོ། ཁྱེད་རྣམ་པ་འདྲ་ཟེར་ན་ཁོར་ཡུག་བསྐྲུན་ནི་ད་ང་ཚོའི་རྩོད་པ་ཟིག་གི་ཟིག་ནང་དུ་ཅིག་མ་དགོས་ཟིག་ད་དེ་ཙམ་གི་དབང་དུ་མ་སོང་བ། ཡང་ན་ཅིག་ད་ག་ཟིག་ཚིག་ཟིག་གི་ངོ་སྲུང་བསམ་གྱི་ཆེད་དུ་ཁས་ལེན་མཁྲེགས་པོ་ཟིག་འཛིན་རྒྱུ་ཙམ་མ་ཡིན་པ། ང་ཚོའི་རྩོད་པའི་རིགས་ལམ་དེ་ང་ཚོས་གང་ལ་སྦྱང་བར་བྱ་ཡི་གནས་དུ་ཤོད་ཀྱི་ཚིག་གི་ཅིག་གི་འཁྱེར་དགོས་གི་ཟེར་ན་ཁྱེད་རྣམ་པ་འདྲ་ཟེར་ན་ཏན་ཏན་ཁོར་ཡུག་འདྲ་ཟིག་དང་བསྐྲུན་ན་ཐུབ་ཀྱི་ཚིག་གི་ཞིག་ཡག་པ་རེད་བསམ་གི། དེ་ཡག་པ་རེད་བསམ་གི། ད་དེའི་གཉིས་ཀ་ཀུན་སློང་མ་དག་མངོན་དུ་གྱུར་གོ་གི། དེའི་གཉིས་ཀ་འགྱུར་གོ་གི་ཟེར་ནོ་འདི་ཐམས་ཅད་པོ་ཁྱེད་ཀྱིས་གསུང་གོ་ནོ་བདེན་པ་རེད། དེ་བསམ་བློ་གཏང་དགོས་པ་ཟིག་རེད་དེ། དེ་ཙམ་དེའི་གི་སློབ་གསོ་གི་ལམ་ལུགས་དེ་མི་དགོས་ཟེར་རྒྱུའི་སྒྲུབ་བྱེད་ད་རྩ་བ་ཉིད་ནས་འཇོག་ཐུབ་ནི་མ་རེད་བསམ་གི། དེ་ན་རྒྱུགས་སྤྲོད་ནས་གཉིས་ཀ་འགྲན་རྩོད་མེད་ནི་རེད་བ་ན། ཕྲག་དོག་མེད་ནི་རེད། མཚན་སྙན་དོན་དུ་མི་གཉེར་ནི་རེད། ཧྭ་ཧྥུ་སློབ་ཆེན་གི་ནང་ནས་སོང་ན་མཚན་ཉིད་རིག་པའི་རབ་འབྱམས་པ་བཏོན་ན། ཁྲིམས་ཀྱི་རབ་འབྱམས་པ་བཏོན་ན། དེ་ཐམས་ཅད་ཀྱི་ཀུན་སློང་ཡང་དག་པ་བྱམས་བརྩེ་གི་དབང་དུ་གྱུར་འདུག་ནི། ཀུན་སྙོམས་བཏང་སྙོམས་ཅན་གྱི་སེམས་ཁམས་དག་དག་ཡོད་སྲིད་གི་མ་རེད་ད། འགྲོ་བ་མིའི་རིགས་ཟེར་གི་འདུག་རྒྱུ་འདི། དེ་རེད་སོང་དུས། དེ་མོ་གི་ཞན་ཆ་ཡོད་གི་བདེན་པ་རེད། ད་གི་ཁྱེད་ཀྱིས་ཏག་ཏག་ཞན་ཆ་ཟིག་གི་ངོས་ནས་བླངས་ན་ལམ་ལེགས་པ་ཟིག་ག་ཆི་ཟིག་འགྱོ་དགོས་གི་ད་གྲོས་གཞི་ཟིག་གི་སྟེང་ང་དོན་ཚིག་གི། ཡང་100%་བོ་དེ་མོ་ཟིག་གི་དབང་དུ་གྱུར་སོང་གི་ཟེར་ན་དེའི་ཆ་བ་དེ་དངོས་གནས་དྲང་གནས་སྤྱོད་ཐུབ་ནི་མ་རེད་བསམ་གི་འདུག་དེ་འདྲའི་གི་ཅིག་ཆི་ཟིག་གོ་ནོ་རུང་མཁའ་དབུགས་སྡུག་པོ་མཁའ་དབུགས་བཙོག་པ། སེམས་མ་མི་འགྱོ་རྒྱུ་དེ་མོ་100%་ཡོད་ནོ་བདེན་པ་རེད། ཁྱོད་ད་དངོས་གནས་དྲང་གནས་བདེན་པ་རེད། ད་ང་འདྲ་ཟིག་ཡིན་ན་དེའི་གནས་ཚུལ་མཐོང་གི་ད། དེའི་གནས་ཚུལ་ཙམ་གྱིས་རྩོད་པའི་སློབ་སྦྱོང་གི་མིའི་སློབ་སྦྱོང་གི་ཐོག་ཡར་སྐྱེད་ཡོད་གི་ཡོད་ནི་དོན་དངོས་དེ་ཡང་གི་ཁྱེད་ཀྱིས་ཟུར་ནས་ཁས་ལེན་དགོས་གི་བསམ་གི་ད། དེ་ལྟ་སྟངས་འདི་ཟེར་ན་དེ་མོ་རེད། དེ་ནས་ད་དགོན་པའི་ནང་ནས་འདི་ཟེར་ན་ལོ་ལོན་ཕྱིན་ཏག་ཏག་ཆོས་གི་སྟེང་ནས་གྲུབ་འབྲས་ཡོང་གི་མེད་མཁན་དེ་མོ་ད་ཆོས་གི་སྟེང་ནས་གྲུབ་འབྲས་མ་འོང་ནི་ཡིན་མིན་མི་ཤེས་ད་གང་ལྟར། ད་གང་དང་གང་ཡིན་ན་ད་དགོན་པ་ཆི་ཟིག་གི་ནང་ནས་ཡིན་ན། ད་ཅིག་མི་ཚེ་འདིའི་རབ་ཏུ་བྱུང་བའི་རྟགས་ཙམ་རྒྱབ་ཏུ་བཟུང་ནི་མ་གཏོགས། ཆོས་གི་གནས་ལུགས་ཟིག་ཆི་ཟིག་ཧ་མ་གོ། ད་ཆི་ཟིག་ཡིན་ན་ད་ཆི་བསམ་འདི་བསམ་མེད་གི་མི་ཚེ་སྒྲོག་འགྲོ་གི་ཡོད་ནི་མཁན། ད་100%་གི་ཉིད་ཀྱི་ཡོད་པ་རེད་ད། ད་100%་ས་གང་ནས་ན་ཡོད་པ་རེད། ད་གི་ད། ཁྱེད་རྣམ་པ་འདྲ་ནི་འདི་མོ་གཞོན་སྐྱེས་ན་ཆུང་། ཏག་ཏག་མ་འོངས་པ་ཟིག་དེ་མོ་ཟིག་ཆགས་དང་མི་ཆགས་ད་གི་ཅིག་གི་བརྗོད་གཞི་གི་ཐོག་ནས་ཐག་གཅོད་དགོས་ཀྱི་གཏམ་གི་ཅིག་བརྗོད་གཞི་ང་བལྟས་ན། ཆི་ཟིག་དགོས་ནི་རེད། དེའི་གི་མི་ཚེ་འདི། སོ་སོའི་ཏག་ཏག་ཤེས་རབ་ཀྱིས་རྩིས་ཟིན་པའི་ལྟ་བ་ཟིག་དང་ཤེས་རབ་ཀྱིས་རྩིས་ཟིན་པའི་ལམ་ཁ་ཟིག་ཤེས་རབ་ཀྱིས་རྩིས་ཟིན་པའི་འདང་རྒྱག་ཕྱོགས་ཟིག་གི་ཅིག་ཅིག་མ་ཟིན་ན་མི་ཚེ་འདི་ཐོན་གྱི་རུང་དུ་ད་ལོ་ལོན་དུ་ནམ་ཙམ་མི་འགྱུར་བ་ཉག་རྒྱུ་ཡིན་འདུག་རྒྱུ་ནི་འདྲ། དེ་མོ་100%་ཡོང་དགོས་ཀྱི་རེད། ང་ཚོ་ད་ལམ་དེ་འདྲའི་ཟིག་ག་མི་འགྱོ་བ། ཅ་ཡག་པ་ཟིག་ག་ཡོང་རྒྱུ་ཡོད་ཀ། ད་སྐྱེ་རྒ་ན་འཆི་ཟེར་ནས་འགྱོ་འདི་མོ་གི་ཆོས་ཉིད་ཚུལ་དུ་མྱི་ཀུན་པོའི་ཐོག་ཡོད་ནི་རེད་ད། ཡོད་ནི་རེད་ད། དེ་ཁྱེད་ཀྱི་ཐམ་བཤད་གོ་ནོ་དེ་མོ་རེད། དགོན་པའི་ནང་ང་དེ་མོ་རེད་ད། ཡང་ལྟོས་བཅས་གི་སྟེང་ནས་བལྟས་ན་ཟེར་གོ་ག། ཏག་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 གི་ཁྱེད་ཀྱི་ལོ་ལོན་འདི་ཁྱེད་ཀྱི་སྐྱིད་པོ་རེད། ང་ད་ཏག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 ་དངོས་ཡོད་གནས་ཚུལ་རེད། ང་དེ་ཅིག་ཕྱོགས་སྐྱོར་ནི་མིན་ཅིག་ཅིག་ག་མ་ང་ཙི་གེ་ཟིག་མྱི་ལྡོམ་པོ་འདི་འདྲ་ད་ས་ཕྱོགས་ཐག་རིང་ཡ་མཚན་ན་མ་ཐོན་ན་འདྲ་གར་ས་ག་ར་ཉིད་ཀི་འདུག་རྒྱུ་ཟིག་འདི། ད་མགོ་སེར་ཆ་ཀ་ང་མགོ་སེར་གྱི་ལུང་ཡིན་ནང་ཐོན་མ་མྱོང་ད། ད་ཁྱེད་ཀྱི་ལོ་ལོན་ཆ་ཀའི་རྒན་གསོ་ཁང་གི་ནང་གནས་ཚུལ་ད་དེ་གི་ཟིན་བྲིས་ད་དེ་མང་མང་བཏབ་མྱོང་ངོ་བྱུང་ཟིན་བྲིས། མགོ་སེར་ཆ་ཀ་ད་རྒྱ་ཆ་ཀ་འདྲ་ཟིན་ད། ལོ་ལོན་པའི་ནི་ལོ་གཞོན་པའི་ནི་སྐལ་བ་ད་ཆ་ཟིག་ལྷག་པར་མགོ་སེར་ཆ་འདྲ་ཟིན་ཟིག་ཕྱི་རྒྱལ་ཆ་ཀ་ཡིན་ཟིག་འགྲན་རྩོད་ཡོད་གི། འཚོལ་སྙེག་ཡོད་གི། ད་གི་ཟིག་གི་སྐྱིད་པོ་འདྲ་ཟིན་ནི་རེད། ལོ་ལོན་ནི་བྱ་ཡི་ནང་ནས་ཁ་བྲལ་ནི་ཞིག་ཐོན་ཐ་ཟིག་འདུག་ད་ཤི་རྒྱུ་བོ་སྒུག་ནི་ངོ་འདོམ་པ་གང་དྲན་ནི་ད་བསྡད་ཚིག་གི་བར་ཟིག་བརྒལ་རྒྱུ་རྩ་བ་ཉིད་ནས་མི་ཡོང་བ། ཁུ་རིག་ཆ་གི་རྩ་འཛུགས་ཡིན་ན་ཉིན་ཚིག་ག་ཆུ་ཚོད་ཕྱེད་ཀ་ཟིག་བརྒལ་དགོས་ཀྱི། ད་ག་གཅིག་ག་གཅིག་ག་བརྒལ་ཙང་ཆེན་འདི་ནས་བརྒལ་ན། དེ་རིང་སེམས་གསོ་དགོས་ནི་འདི་མོ་གི་ཟིན་བྲིས་ཟིག་ཡང་ང་རིག་ཐ་ད་རེད། ད་ག་ཁྲིན་ཏུའུ་ས་ཡ་རུ་སོང་ད་ལོ་ལོན་ཆ་གི་ནག་པུག་རེ་གི་ནང་འཛུལ་ནི་ད་གཉན་འཕྲང་ཡིག་རྡོ་འདྲ་རེ་རེ་ནས་བཞག་ནི་དེའི་ངོ་ཁ་སྐྱེར་ནང་འདི་རེ་བལྟས་བསྡད་ནི་རེད་ད། གི་ཆ་གི་ལོ་ལོན་ཆ་འདྲ་ཟིན་ཚིག་གི་ལོ་ལོན་ཕྱིན། ད་དཔེ་ཟིན་གྱི་ཁོ་ད་གི་ཅིག་གིས་ད་ཆོས་ལུགས་ཀྱི་གནས་ལུགས་གཏིང་ཟབ་པོ་ཟིག་མ་གོ་རུང་བོད་ཀྱི་ལོ་ལོན་འདི་ཆ་ཞིག་གི་སྐྱིད་པོ་རེད་བསམ་གི་ན། ངེད་ཀྱི་མ་རྒན་འདྲ་ཟིག་ཆགས་བཞག་ཟིག་གི་ད་བོད་ཀྱི་ལོ་ལོན་འདི་རེད་དེ། ན་ནིང་བར་ཟིག་ང་ཁ་པར་ཟིག་རྒྱབ་འོང་ན་གི་ནི་མ་ནི་དུང་ཕྱུར་ཟིག་གི་ཁ་གང་ད་ཆོས་དུ་ནི་ཚོགས་ཟིག་འདོན་ནི་ཟིག་ཨེ་ཆག་གི་ཟིག་ད་ཆི་ཟིག་དགོས་ནི་རེད། ད་རྫི་ནི་སྐབས་ཀྱི་ད་རང་རང་གི་ཅིག་དགའ་ཟིག་ལས་བཞག་གོ་བསམ་གྱི་ཚོར་སྣང་འདྲ་བོ་ཧ་ལས་པ་ཟིག་རེད་ད། ད་གང་ལྟར་དེང་སང་གི་སེམས་ཁམས་རིག་པའི་ཐོག་ནས་བཤད་ཚུལ་གི་གྲུབ་འབྲས་ཀྱི་ཚོར་སྣང་རེད། ཕྱག་ལང་བ་ཟིག་འདྲ་ཟིག་འདུག་ལོ་ལོན་དུས་ད་ཤི་རྒྱུ་འདུག་ཀྱི་མི་གྲུབ་འབྲས་ཀྱི་ཚོར་སྣང་ཡོད་ནི་མ་རེད། དེ་ཁྲིན་ཆུ་གན་ཟེར་རྒྱུ་ད་ཡོད་ནི་མ་རེད། ང་གར་གྱིས་ན་ད་བོད་ཀྱི་ལོ་ལོན་འདྲ་གི་མ་ནི་དུང་ཕྱུར་དེ་དོན་རྒྱག་འདུག་གི་ཁུར་ཀར་དགའ་ཚོར་ད་དེ་གྲུབ་འབྲས་ཀྱི་ཚོར་སྣང་དེ་ལ་གི་ཅིག་གིས་རྒྱ་ཨན་སི་ཐན་གི་ལྟོས་བཅས་རིག་པ་གསར་གཏོད་བཞག་འདུག་དེ་མི་མི་དགའ་བོ་རྒྱུ་མ་རེད་གོ་ཟེར་ན་གང་ལྟར་དེ་མོ་གི་དགའ་ཚོར་ཁྱད་པར་བ་ཟིག་ད་གི་ཅིག་སྐྱེ་བ་ཕྱི་མ་ཕན་ཐོགས་མི་ཐོགས་གི་ཅིག་རྩོད་པ་མི་རྒྱག་ད་ཧ་མི་གོ་གི་ད། མི་ཚེ་འདིའི་ནང་ཁུར་གི་ཅིག་སེམས་ཀྱི་ཐོག་བདེ་སྐྱིད་ཀྱི་ཐོག་ཕན་པ་ཟིག་ཡོད་པ་དངོས་ཡོད་གནས་ཚུལ་དེ་ལྟར། སྐོར་ར་རེད་ཅ་རེ་མཐོང་ལྷོད་ལྷོད་ཡེ་ཚིག་གི་སེམས་ཟིག་ཡང་ནི་ད་རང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 ་ད་གི་ཅིག་གི་དེང་སང་ང་ནི་སྔོན་འགྲོ་ཅན་འདྲ་ཟིན་རུང་། ལོ་ལོན་ཅན་ཆམ་པ་རེ་ཧོག་ནི་མ་འགྱོ་ཟེར་རུང་མི་ཁོག་ག་ཤོར་འགྱོ་གི་ཟེར་བ་གི་གང་ལྟར་དེ་ན་ཁུར་ག་སེམས་ཀྱི་གཞིས་ཁྱིམ་ཟིག་ག་ཁུར་ག་དགའ་སྣང་སྤྲོ་སྣང་གི་སྟེང་ནས་ལོངས་སྤྱོད་ན་བ་གི་སེམས་ཀྱི་བདེ་སྐྱིད་ཟིག་ཏན་ཏན་ཡོད་གི་ད། རེད་དེ་ནང་ནས་རེ་ཟུང་དེ་མོ་ཡོང་གི་ཡོད་པ་100%་རེད། དེ་རིང་སོང་ཙི་གི་ང་ཚོའི་སེམས་ཀྱི་སྟེང་ནས་ཁེན་ས་ཟིག་དང་སེམས་ཀྱི་སྟེང་ནས་ལོངས་སྤྱོད་ས་གི་གནས་འདི་ཡོད་ནོ། འབྲས་བུ་དེ་ལྷག་པར་དུ་ལོ་ལོན་དུས་ང་ཡོང་གི་བསམ་གི་དེ་རེད། ལོ་ཆུང་དུས་དངོས་གནས་དྲང་གནས་གི་ཆ་ག་བལྟས་ན་ཕྱག་ལང་བ་ཆ་ག་འདི་ད་ཆ་ག་སྐྱིད་པོ་མཐུན་རྐྱེན་འཛོམས་པོ་ད་ཅི་ག་ཞིག་ཁམས་དང་པོ་རེད་དེ་ལོ་ཟིག་ལོན་ཁྱེར་འོང་ད་ཟེར་དུས་ད་ཞ་ཡི་ཐམས་ཅད་པོ་ཞ་ཡི་ཐོག་ཡང་ན་སི་ར་བདག་སྐྱོང་ཡིན་ནི་མེད། ད་གི་ད་སྐྱེ་བ་ཕྱི་མ་ཟེར་ནི་རེ་བ་བཅང་ས་ཟེར་ནི་མེད། དེ་ཁ་འདོན་འདེབས་རྒྱུ་ཟེར་ནི་སེམས་གཡེང་ས་ཟེར་ནི་མེད། ད་དེ་ཟ་རྒྱུ་འཐུང་རྒྱུ་དང་སྤུན་ཡོན་གཞུང་གི་བྱིན་གྱི་དབང་དེ་ནས་ད་ཁ་དང་གཉིས་སྐྱེར་ནི་མི་འདུག་བརྙན་འཕྲིན་གི་ཐོག་ཁ་གཡེང་རྒྱུ་མི་འདུག་རང་རང་ནང་སོང་ན་དེ་སྤོ་ལོ་རེ་འཕངས་ནི་ད་ད་ཧ་ཅང་སྐྱོ་བོ་རེད། དེ་ཚོ་ལྟོས་བཅས་གི་སྟེང་ནས་བསྡུར་ན་གི་ཁྱེད་ཀྱི་བོད་གི་ལོ་ལོན་འདི་ཆ་ག་ཁུར་གི་ཆ་སེམས་གཡེང་ས་གི་འཇིག་རྟེན་འདི་ནས་སེམས་སྐྱིད་པོ་ཟིག་ཡོང་གི་ཡོད་ནོ། དེ་དངོས་ཡོད་གནས་ཚུལ་རེད་ཟེར་ཡ། ད་གི་ད་ཚེ་གཅིག་གོ་རབ་བྱུང་པའི་རྟགས་གོན་ནི་སོང་རུང་ལོ་ལོན་ཞིག་དེ་མོ་གི་བློ་ཕམ་པོ་དང་ཐབས་སྐྱོ་བོ་དེ་མོ་ཏན་ཏན་ཡོང་གི་ཡོད་ནི་རེད། ད་གི་རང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 ་དེ་མོ་ཟིག་མི་ལོག་རྒྱུ་དེ་དཔེ་མེད་གལ་ཆེ་གི་བསམ་གི་ད། ད་དེ་མོ་ཟིག་འདྲ་ཟིག་རེད། ད་ང་བསམ་ཚུལ་ཟིག་གོ་ག་ད་དེ་མོ་ཟིག་མ་གཏོགས་ཡང་དུ་ཆུ་ དྲིས་ལན་འདྲ་དེ་ནས་ཚན་པ་ཟིག་ཕལ་ཆེར་སོང་ཡོད་མེད་མི་ཤེས་ད། ད་རང་དང་གི་སྒེར་གི་བསམ་ཚུལ་འདྲ་དེ་མི་ཟེར། དེ་ནས་ཡང་ཁྱེད་རྣམ་པ་གཞན་པ་རེ་གི་ཚིག་ལ་གསུངས། ང་ཅི་འདྲ། ད་དེ་རིང་ང་ཨ་ཁུ་ཅིག་འདི་ནང་མི་སུ་རེད་ཟེར། འདི་གཅིག་ཡིན་ང་སྟོན་དགག་སྒྲུབ་ཀྱི་དུས་ཚོད་ལ་མི་འདུག་ད་གང་ལྟར་དགག་སྒྲུབ་ཀྱི་དུས་ཚོད་རིང་མ་ཡོད་གི་ཟེར། ཡིན་ནའི་ད་ལྟ་གི་ད་སྔོན་མར་སློབ་སྦྱོང་གི་གོ་སྐབས་གང་ཡང་མ་རག་པར་ད་དེ་རིང་ནངས་ཀ་གསར་དུ་ད་ལྟ་གི་ནང་བསྟན་པའི་སྡེ་བཞུགས་ནས་གཞོན་སྐྱེས་མང་ཟིག་གི་འདི་སློབ་སྦྱོང་བྱས་ན་འདྲ་གང་ལྟར་འདི་མང་ཟིག་གི་ལག་པ་ཁུར། ཡིན་ན་ད་མང་ཟིག་གི་འདི་ཡང་མི་འགྲིག་གི་ཟེར་བ་གི་ལྷག་ཏུ་ཅིག་ནང་བསྟན་པའི་སྡེ་གི་ད་ཡིད་ཆེས་གི་ནོ་རྒན་རབས་ད་མང་ཟིག་གི་འདི་ཕྱོགས་ག་ན་མི་འགྲིག་གི་ཟེར་བ་ད་སྔོན་མར་ཅིག་ནང་བསྟན་པའི་ནང་བསྟན་ན་ཆི་ཟིག་གི་ནོ་ད་གང་ལྟར་ཉེ་སྦྱོང་བྱས་ན་མི་འདྲ་ད་གང་ལྟར་ཆི་ཟིག་གི་ནོ། འདི་སློབ་སྦྱོང་ཡག་པ་ཟིག་མ་ཡིག་སྔ་རོལ་དུ་འདིའི་ཕྱོགས་ལ་བལྟ་མི་ཉན་གི་ཟེར། ཨ་ཁུ་དེའི་ཕྱོགས་ལ་ལྟ་སྟངས་ཟིག་ཆི་ཟིག་གོ་ཟིག་ཤོད་གོ་ཡིན་ན། ད་འདིར་འདུག་ཅིག་ད་ཆི་ཟིག་གོ་ནི་ཨ་ཅེ་ད་འདིར་འདུག་ཅིག་ཨ་ཅག་ཚང་མ་ཆི་ཟིག་གོ་ནི་ད་རྐྱང་རྐྱང་རེད། ཡིན་ནའང་རང་གི་འགན་འཁྲི་ལ་ད་ལྟ་གི་བསམ་གཞིག་བཏང་ཡོད་མེད་ད་ལྟ་གི་ང་མི་ཤེས་གི། གང་ལྟར་ཨ་ཁུ་འདྲ་ཟིག་ན་དོ་ཁུར་དང་བསམ་གཞིག་བཏང་ཡོད་ཀྱི་རེད་བསམ་གི། ད་གི་གྲྭ་བ་ཟིག་ན་གྲྭ་བ་བྱས་ཙམ་གྱིས་ད་ལྟ་གི་གྲྭ་བའི་འགན་འཁྲི་ཆི་ཟིག་ཡོད་དམ་ཡང་ན་ཅི་ཞིག་ལ་གྲྭ་བའི་འགན་འཁྲི་ཡོད་དམ་ང་གྲྭ་བའི་དེ་རེད་ཅི་རང་ཤེས། ད་དྲི་བ་ཐོག་མ་བོ་འདྲ་ཟིག་ཁ་ཡིན་ན་རང་རང་གི་བསམ་ཚུལ་ཅིག་རེད་ཨ། ད་དེང་སང་ང་གི་ཅིག་གི་ལྟ་བ་སྣ་གཅིག་ཅན་ནས་སྣ་མང་ཆགས་ཆགས་གི་ཡོད་ནི་སྤྱི་ཚོགས་རེད། ད་གི་ཅིག་དངོས་ཡོད་གནས་ཚུལ་རེད། སྔོན་འདྲ་ཟིག་ཡིན་ན། བོད་ཁ་བ་གངས་ཅན་ཁ་ཚོང་། ལྷ་ས་མཚང་བཟོ་ནི་ཕྱི་རྒྱལ་ཅིག་གི་འགྲོ་སྡོད་མི་ཆོག་གི་གྲོང་ཁྱེར་ཟེར་ནི་རེད། ཧ་ར་ཧ་ར་མི་འགྱོ་སུ་ར་སུ་ར་མི་ཡོང་བ་ཀ། ད་གི་གངས་རི་ར་བའི་ནང་ཁུར་ཆ་ཁུར་བསྡད་བསྡད་ནི་རེད། ཡ་ཧ་གི་ཆ་བོ་ཆ་འཇམ་ཆོག་གི་ཧར་ཚུར་ཆ་འབྲེལ་གཏུག་མེད་ནི། ད་གི་ད་བདམས་ཁྲིམས་ད་འགྲིམ་འགྲུལ་སྒོ་ཕྱེ་ཁྱེར་ཡོང་ནི་རེད། གི་ཆ་ཀ་བོད་ཆ་ཀ་ཁ་རུབ་སྒོ་བསྟན་ཡིན་ན་གི་རིགས་ཆ་གི་རིགས་ཆ་ཀ་འཇམ་ཆོག་གི་བསྡད་དོ་ནི་སྒོ་ཆེན་འདི་དབྱིན་ཇི་ཆ་ཀའི་མེ་སྒྱོགས་གི་གཏོར་ཁྱེར་ཡོང་ནི་ནང་འཛུལ་ཡོང་ནི་རེད། དབྱིན་ཇི་གི་བོད་གི་ས་ཆ་བཙན་འཛུལ་ཡིན་ནོ་དེ་ནས་བོད་གི་ཉེ་རབས་ལོ་རྒྱུས་འགོ་བརྩམ་དགོས་གི་ཟེར་ནོ། དེ་ཅིའི་ཕྱིར་ཉེ་རབས་ལོ་རྒྱུས་འགོ་བརྩམ་དགོས་གི་ཟེར་ནི་རེད་ཟེར་ན། དེ་ནས་བཟུང་སྟེ་ཕྱི་རོལ་གྱི་འཇིག་རྟེན་དང་འབྲེལ་འདྲིས་ཡིན་ནོ་ཐོག་མ་རེད་ཟེར། དེ་ཡི་སོང་ཙི་གི་བོད་གི་ཉེ་རབས་ལོ་རྒྱུས་དེ་ནས་འགོ་འཛིན་དགོས་གི་ཟེར་ནི་རེད། དེ་ནས་བཟུང་སྟེ་ད་ལྷག་པར་དུ་ཉེ་བའི་དུས་སུ། ད་སྔ་ན་འདི་ན་འགྲིམ་འགྲུལ་གི་དབང་གིས་དེ་རིང་འབྲེལ་འདྲིས་བྱེད་རུང་ད་བདམས་ཁྲིམས་འདི་ལྷག་པར་དུ་ད་ལོ་80ཟིག་གི་སྔོན་འདྲ་ཟིག་ར་ད་80ཟིག་ག་མ་ར་བཞི་ལྔ་ལྔ་དྲུག་ཟིག་སྔོན་ནས་བདམས་ཁྲིམས་འདི་གློག་རྡུལ་ཅན་ན་ལོག་ནི་ཟིག་གོ་ག། ད་གི་གཅིག་གི་འདི་དྲ་ཚིགས་ཅན་འདི་སྐུད་མེད་གི་འདི་བདམས་ཁྲིམས་འདི་གློག་རྡུལ་ཅན་ན་ལོག་ཚར་ཕྱིན་ནས་བཟུང་སྟེ་གི་ཆ་འདི་ཟིན་རུང་གངས་རིའི་ཟུར་ན་ཁུ་རེ་ལྷག་བ་ནི་མ་རེད། འཛམ་གླིང་གི་ཡོངས་ཁྱབ་གི་དྲ་བ་གི་མ་ལག་ཆེན་པོ་ནང་འཛུལ་བཞག་ནི་རེད། ད་གི་ཆ་འདི་གི་ནང་བསྡད་དུས་ཀྲུང་ཁ་པར་གི་ནང་ནས་འཛམ་གླིང་གི་དྲ་འབྲེལ་ནས་བལྟས་བསྡད་ན་བ་ར། འདི་ནས་གི་ཡོ་བྱད་ཙིག་གི་ཐོག་ནས་འཛམ་གླིང་གི་ནང་འཛུལ་བཞག་དུས། གི་ཆ་གི་སྔོན་ན་སྣ་ཁ་གཅིག་མོ་མ་གོ་ནི་བསམ་བློ་གི་ནང་ད་ལྟ་ཚུལ་བསམ་ཚུལ་སྣ་ཚོགས་པ་ཟིག་སྣ་ནང་ནས་གོ་ཁྱེར་རུང་ནི་རེད་ཡ། གོ་ཁྱེར་རུང་ནི་ད་རང་རང་ང་སོ་ལྟ་ཚུལ་བསམ་ཚུལ་སྣ་ཚོགས་ཟིག་ཐོན་ཁྱེར་རུང་ནི་རེད། ཐོན་ཁྱེར་རུང་ནི། ད་ཉེ་དུས་གི་ལོ་80ཟིག་གི་རིང་བོད་གི་གི་ཉིད་ཀྱི་སྤྱི་ཚོགས་འདི་དང་དགག་སྒྲུབ་ཀྱི་རྩོམ་ཡིག་ཐོན་ནི་རེད། ད་དགག་རྩོམ་ཟེར་དགོས་པ། ད་དགག་སྒྲུབ་དགག་རྩོམ། ད་དགག་རྩོམ་ཚ་ཚ་འུར་འུར་དུ་ཐོན་ནི་རེད། ད་འདས་ཟིན་པའི་ལོ་རྒྱུས་ཡ་ཕྱིར་རྟོག་གནས་བབ་ཡ་ཕྱིར་རྟོག་རིག་གནས་ཡ་ཕྱིར་རྟོག་ཚ་ཚ་འུར་འུར་དུ་ཐོན་ནི་རེད། དེའི་ཚ་ཚ་འུར་འུར་གི་ནང་རྒྱུག་འདི་རེ་བོ་སྣེ་ཀྱང་དངོས་སུ་གོམ་པ་རེ་ཤུགས་ནས་རྒྱུག་ནི་རེད། ད་ག་གི་ཆ་གི་ནང་ན་ཡང་ཕལ་ཆེར་ད་དེ་སྲོལ་རྒྱུན་གི་ནང་འཇོག་གོ་ནི་དེ་མིན་ཡང་ཡོད་ཀྱི་རེད་ད། དེ་རིང་སོང་ཙི་གི་སྤྱིའི་ཆ་ནས་ཟེར་གོ་བ། ད་འཛམ་གླིང་གི་དཔལ་ཡོན་འཕེལ་ཕྱོགས་ཀྱི་ངོས་ནས་བལྟས་ན་ཆོག་གི། བོད་རང་གི་ལོ་རྒྱུས་ཀྱི་ཆོས་ཉིད་ངོས་ནས་བལྟས་ན་ཆོག་གི། དེ་རྒྱུན་ལྡན་རེད། ད་ཧ་ལས་དགོས་ནས་ཧང་སང་དགོས་ནས་དེ་ནས་གི་གནས་ཚུལ་ཟིག་མ་རེད། ད་ཧ་ལས་བསྟོད་ནི་བསྔགས་ནི་བཀུར་དགོས་ཡི་གནས་ཚུལ་ཟིག་ཡ་ཅིག་ག་མ་རེད། སྨད་ནི་མཛངས་ནི་སྡང་དགོས་ཡི་གནས་ཚུལ་ཟིག་ག་མ་རེད། འདི་ཁུར་གི་དཔལ་ཡོན་གི་བྱུང་ཚུལ་ཟིག་རེད་ད། དེ་རིང་གར་ས་གར་ནས་བློ་རྒྱག་ག་སྐད་ཆ་སྣ་ཚོགས་དང་བསམ་བློ་སྣ་ཚོགས་སུ་གོ་ན་ཡོང་དུས་དེའི་གི་འུར་འཛིང་གི་ཁྲོད་ནས་ཡང་ལྟ་ཚུལ་སྣ་ཚོགས་ཀྱི་ཐོག་ནས་ཅིག་སྔོན་གྱི་འདང་རྒྱག་ཕྱོགས་དང་མཐུན་མི་མཐུན་གི་དེ་ནས་མང་ཡང་ཡོང་ནི་རེད་ཡ། དེ་རིང་སོང་ཙི་གི་ད་ཁྱེད་ཀྱི་ད་ལྟ་ཟེར་རྒྱུ། ད་དཔེ་ཆ་བལྟས་ན་འགྲིག་གི་མི་འགྲིག་གི་དེ་མོ་ཟེར་རྒྱུ་ད་ཕལ་ཆེར་གི་ཁྱེད་ཀྱི་ཅིག་ནང་བསྟན་གི་སྟེང་དགག་སྒྲུབ་ཡོད་ནི་དཔེ་ཆ་དེ་ཅན་པོ་རིགས་ཡིན་གྱི་རེད་བསམ་གི། ད་དེ་ཅན་པོ་འདྲ་ཟིག་ཡིན་ན། ད་བལྟས་ན་འགྲིག་ནི་མ་རེད། བལྟས་ན་མི་ཆོག་གི་ཟེར་བཙན་པོའི་ལམ་ནས་དགག་རྒྱུ་ང་འདྲ་ཟིག་ན་ང་དེ་མི་འཐད། ད་ང་སྒེར་གི་བསམ་ཚུལ་རེད་གོ། ད་གཅིག་ག་མ་ལྟ་མིག་ག་མ་ལྟ་ཟེར་སྤྱིར་བཏང་སྙིང་གི་དགོས་དུས་སྤྱིར་ན་ད་དེ་ཚར་སོང་ཟེར་ང་བལྟས་ན། ཐོག་མར་རང་ཉིད་རང་ཉིད་ཀྱི་ལྟ་གྲུབ་རྒྱུ་མཚན་གྱི་སྟེང་ནས་ངེས་ཤེས་ཡོད་རྒྱུ་དེ། རང་གི་རང་གི་ལམ་དེ་རང་ཉིད་ལ་ཡིད་ཆེས་བཟོ་རྒྱུ་དེ་གལ་ཆེན་པོ་རེད་བསམ་གི། ད་འདི་ནས་ཞིག་བལྟས་དུས་ནས་དེ་གཅིག་འདི་ནས་ཞིག་བལྟས་དུས་ནས་དེ་གཅིག་འདི་ནས་ཞིག་བལྟས་དུས་ནས་དེ་གཅིག་དེ་མི་ཚོ་སྤྱིར་བཏང་ད་ཡིན་གྱི་མ་རེད། ད་ཆི་ཟིག་ཡིན་ན་གོ་མྱོང་། ཆི་ཟིག་ཡིན་ན་ཤེས་མྱོང་། ཆི་ཟིག་ཡིན་ན་སྣང་ན་གོ་མྱོང་མྱོང་གི་འོག་ནས་སློབ་སྦྱོང་ཟིག་གི་དེའི་བསམ་བློ་དེ་བརྟན་པོ་ཟིག་ཡོང་གི་རེད། ད་ གཅིག་གཅིག་ག་གོ་ག་མི་འཇུག་གཅིག་གཅིག་ག་རིག་ག་མི་འཇུག་ག་སྣ་ཁ་ཁེར་མ་ཟིག་ལུག་ལུག་དུ་ཉིན་ཚིག་ཁེར་མ་ཟིག་གོ་དུས་ཁེར་མ་བོ་སྣེ་མི་ཆགས་ག་ཐམ་གི་སྔ་མ་བོའི་བསམ་བློ་འདྲ་བོ་འགྱུར་བ་འགྱོ་ནི་རེད་ཡ། དེ་རིང་སོང་ཙི་གི་ད་དེ་དཔེ་མེད་ཆི་ཟིག་གོ་ནི་རེད། ཕུ་སུ་ཐོག་གི་ངང་ནས་འགོག་རྒྱུ་བོ་དེ་ང་འདྲ་ཟིག་ན་ང་དེ་ཏག་ཏག་ཡང་དཔེ་མེད་ཚོ་འཐད་པ་མེད་གི། ཆི་ཟིག་ཡིན་ན་བལྟས་ན་ཆོག་གི། བསམ་ན་ཆོག་གི། བཤད་ན་ཆོག་གི། ཏག་ཏག་བསམ་ནི་བཤད་ནི་གནས་ལུགས་ཟིག་གི་ཐོག་ནས་སོ་སོའི་ལམ་ཟིག་འདམ་སོང་ན་དེ་ཅིག་ག་ད་སྟོབས་ཆེན་བཤད་རྒྱུ་མེད་ནི་འདྲ་བོ་རེད་ད། རེད་དེ་ཐོག་མར་ཆི་ཟིག་གི་གནས་ཡ་ཡིན་ན་བསམ་བློ་གཏང་རྒྱུ་གལ་ཆེན་པོ་རེད་བསམ་གི། ཆོས་ཟུར་ཟ་བའི་ཐག་གཅོད་མི་སྔ་ཡང་གསུངས་ནི་རེད། དེ་གི་ཚིག་དེ་ལེགས་བཤད་ཟིག་རེད་ཡ། དེ་ཚིག་དེ་ལེགས་བཤད་ཟིག་རེད་ད། ན་ནིང་འདང་བརྒྱབ་ནོ་དོ་ཚིག་མ་རེད་བསམ་གི། དོ་ཚིག་རེད་བསམ་ནོ་སོང་མ་རེད་བསམ་གི། དོ་ཚིག་མ་རེད་བསམ་ནོ་སོང་རེད་བསམ་གི། མྱི་གི་བསམ་བློ་འདི། ཕྱིའི་དུས་ནས་རྒས་ཤིང་འཁོགས་པའི་བར། སེམས་ཀྱི་འཁྱེར་སོ་ཇི་ཙམ་བརྗེས་གྱུར་པ། ཆི་ཟེར་ནས་གོ། ད་ལྟའི་འཆར་སྒོ་འདི་ལ་ཡིད་རྟོན་ཅི་ཟེར་ན་དགེ་འདུན་ཆོས་འཕེལ་གི། དགེ་འདུན་ཆོས་འཕེལ་ངེས་པ་དོན་གྱི་ཤེས་རབ་ཅན་རེད་ཡ། དགེ་འདུན་ཆོས་འཕེལ་དེ་འདྲའི་གི་ཤེས་རབ་ཅན་ཞིག་གི་མི་ཚེ་ཕྱིར་བལྟས་ཟིག་ད་ཟེར་དུས། ད་དངོས་གནས་ད་ལྟའི་གི་ལོ་རགས་པ་འདི་ཅིག་ཤེས་བྱའི་གནས་ཟིག་སྡོམ་ཚིག་ཟིག་གོ་ག་རེད་མ་རེད་ཟེར་ནོ་འདི་ད་ཡིད་རྟོན་ཡོད་ནི་ཟིག་མ་རེད་ཟེར་ནི་རེད། ད་ཁོའི་མྱོང་བ་འདི་རིགས་ཕྱིར་ར་ཟིག་འཁོར་ད། ཁོ་ཞ་ཡི་ཡིན་དུས་ནས་ད་བར་དུ་ཁོའི་བསམ་བློ་འདི་ཆེས་མེད་ཟིག་འགྱུར་སོང་བ་གི། ཆེས་མེད་འགྱུར་ལྡོག་ཟིག་ཐོན་སོང་བ་གོ་ག། ད་དེ་རིགས་ནི་འགྱུར་ལྡོག་གི་རང་བཞིན་ཅན་ཟིག་རེད་ཟེར་ནི་རེད། དེ་རིགས་ཟིག་གི་ཤེས་བྱའི་གནས་ཡ་སྡོམ་ཚིག་རྒྱག་རྒྱུ་ད། ཤེས་བྱའི་གནས་ཡ་གྲུབ་དོན་འགོད་རྒྱུ་ད། ཤེས་བྱའི་གནས་ཡ་ཐག་ཆོད་རྒྱུའི་སྐད་ཆ་དེ་མ་མཁན་ན་ཡག་གི་བསམ་གི། སྙན་ངག་དང་རྩོམ་རིག་ལྟ་བུ་ཟིག་ཁ་ཡིན་ན་ལང་ཚོ་དང་ཚོར་སྣང་གི་འབྲི་རྒྱུ་ཟིག་རེད་ད། གཙོ་བོ་ཚོར་བ་ཤུགས་ཆེ་ནི་རེད། ཤེས་བྱའི་གནས་ལ་རང་དང་སྤྱིའི་མཚན་ཉིད་དང་དཔྱོད་པའི་གནས་ཚོར་བ་གི་འབྲི་རྒྱུ་ཟིག་མ་རེད། ཤེས་རབ་གི་འབྲི་རྒྱུ་ཟིག་རེད། ཚོར་བ་འདི་ལོ་ཆུང་དུས་ན་ཚོར་བ་དམིགས་བསལ་བ་ཡོད་ས་རེད། ཁམས་དྭངས་ག་འུར་ཆེ་ག་དེ་ལོ་ཆུང་དུས་ལོ་ཆུང་ཆུང་གི་ཁྱད་ཆོས་ཡོད་ན་ཐང་། ཤེས་རབ་འདི་ལོ་ཆུང་ནོ་ཁྱད་ཆོས་གཅིག་གཅིག་ཡོད་ནི་མ་རེད། ཤེས་རབ་འདི་ལོ་སོང་གི་སོང་གི་ཉམས་མྱོང་དང་འགྲོགས་གི་འགྲོགས་གི་ནར་སོན་ན་ཤེས་རབ་གི་མཛེས་སྡུག་ལོ་ལོན་དུ་ཡོད་རྒྱུ་རེད། ཚོར་བ་གི་ཁུར་གི་ངར་ཤུགས་ནི་ལོ་ལོ་ཆུང་དུ་ཡོད་རྒྱུ་ཟིག་ན་ཐང་། དེ་རིགས་ཟིག་གི་མ་བལྟས་ན་ཆི་ཟིག་ཡིན་ན་བལྟས་ན་ཆོག་གི་རེད་དེ། ཤེས་བྱའི་གནས་ཡང་མཐའ་མེད་པ་འདི་གོ་བ་ཡོད་རྒྱུ་དང་ཤེས་བྱའི་གནས་ཡང་རྩིབ་བཀུར་ཡོད་རྒྱུ། ཤེས་བྱའི་གནས་ཧ་མ་གོ་ནི་དང་འཇིགས་སྣང་ཡོད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་ཟིག་རེད་བསམ་གི། རྒྱ་གི་གཉིས་ཡི་ཀྲུང་ཆེན་ཟེར་ན་མཁས་པ་ཟིག་ཡོད་རེད། དེས། ད་ལྟའི་ཁ་བྱང་ཞན་ཙི་དང་ཀྲི་མིན་ཟེར་ནི་ཨེ་ཡིན་ཐ་གོ་ད་གང་ལྟར་རྩོམ་ཟིག་བྲིས་ནི་ཟིག་ང་རིག་མྱོང་། དེའི་ནང་རྒྱ་ནག་དང་རྒྱ་ནག་གི་མྱི་དང་འཇར་པན་པ་གཉིས་ཀྱི་ཞིབ་བསྡུར་ཡོད་ནི་རེད། ད་འཇར་པན་པ་ཆ་ག་ཨེ་ཤ་ཡའི་གླིང་འདི་ནས་ཆབ་དཔལ་རིག་གསུམ་གང་གི་ཐད་ནས་ཡིན་ན་གྲུབ་འབྲས་ཡ་མཚན་བླངས་འདུག་ནི། དངོས་གནས་དྲང་གནས་ཀྱི་འགྲིག་འདུག་ནི་ལུང་བ་དེ་མོ་ཟིག་རེད། མྱི་ཐུང་ཐུང་དུ་ཆ་ག་ནུབ་ཕྱོགས་མགོ་སེར་ཆ་ག་ཡིན་ན་བརྙས་བཅོས་ཡིན་ན་མ་གྱི་མགོ་ཤོར་འདུག་ནི་མི་རིགས་ཟིག་རེད། ད་རྒྱ་ནག་གི་ཉེ་བའི་དུས་སུ་དཔལ་འབྱོར་ཕྲན་བུ་ཟིག་ཡར་རྒྱས་འགྲོ་གི་ཡོད་པ་མ་གཏོགས་ཆབ་དཔལ་རིག་གསུམ་གང་གི་སྟེང་ནས་ཡིན་ན་འཛམ་གླིང་གི་སྟེང་ནས་མྱི་ཀུན་པོ་གདེང་འཇོག་མཐོན་པོ་ཡོད་ས་ཟིག་མ་རེད་ད། དེའི་རྒྱུ་མཚན་ནི་འགྲོ་དེ་སོང་དུས་ད་དེ་རྒྱུ་མཚན་མང་ང་ཡོད་རྒྱུ་རེད་ར། དེ་ལོ་རྒྱུས་ཀྱི་རྒྱབ་ལྗོངས་ས་བབ་ཀྱི་རྒྱབ་ལྗོངས་མང་ང་ཡོད་རྒྱུ་རེད། ཡོད་རྒྱུ་རེད་དེ་ཡི་ཀྲུང་ཁྲེན་གི་ངོས་གཅིག་ནས་བལྟས་དུས་ཤེས་བྱའི་གནས་ཡ་གུས་ཞབས་ཡོད་མེད། གུས་བཀུར་ཡོད་མེད། བརྩི་བཀུར་ཡོད་མེད་དག་གནད་འགག་རེད་ཟེར། རྒྱ་ནག་གི་མྱི་འདི་དཔོན་པོ་རིག་དུས་མགོ་སྒུར་གི། དབང་ཆེན་རིག་དུས་སྐྲག་གི། རྒྱུ་ཆེན་རིག་དུས་སྐྲག་གི་མིན་ན། ཤེས་རབ་ལ་དད་པ་མེད་གི་ཟེར། ཤེས་རབ་ལ་གུས་བཀུར་མེད་གི་ཟེར། ཤེས་རབ་ལ་བརྩི་བཀུར་མེད་གི་ཟེར། འཇར་པན་གི་མྱི་འདི་ཆ་ག་དཔལ་འབྱོར་དང་ཆབ་སྲིད་ཀྱི་སྡེ་ཚན་གྱི་ནང་འོང་དུས་ན་ཧམ་པ་ཅན། ང་རྒྱལ་ཅན། སྐད་ཆ་ཟིག་བཤད་ན་མྱི་ཟིག་གི་རྣ་བ་མི་འགྲོ་བ། ཧྥོ་ལྷང་མཁན། འདི་མོ་བཤད་མཁན་དག་ཡིན་ན་ད། ངེས་པ་དོན་གི་ཤེས་རབ་ལ་བརྩི་འཇོག་ཡོད་ཟེར་ན། ཤེས་བྱའི་གནས་ལ་བརྩི་འཇོག་ཡོད་ཟེར་ན། འདི་མི་རིགས་གཉིས་ཀྱི་ཁྱད་པར་ཆེ་བོ་རེད་ཟེར། སྨྱུག་ལོང་ཟིག་གི་རྩམ་རྒྱག་ནས་རོལ་མོ་གི་དབྱངས་དགའ་བཟོ་ནི་རེད། དེའི་རོལ་མོ་གི་དབྱངས་དེ་ཉན་དུས་ན་མྱི་ཀུན་པོ་པུས་མོ་ཐང་ཟིག་ནས་ཉན་གྱི་མི་ཡར་ལངས་ན་མི་ཉན་གི་ཟེར། དེ་ཁོ་ཡར་ལངས་ན་ཉན་འཇོག་ཟིག་གི་ཁོ་འདི་ཁྲིམས་མ་བསྡུ་འཇོག་ག་བསད་འཇོག་ག་རྡུང་འཇོག་ག་དེ་མ་རེད། འདི་འདྲའི་གི་སྨྱུག་ལོང་ཟིག་གི་འགྲོ་བ་མིའི་རིགས་རླབས་པོ་ཆེ་གི་ཤུལ་བཞག་འདི་མོ་ཟིག་བཞག་བཞག་དུས་འདི་གུས་བཀུར་རེད་ས་ཟིག་རེད། འདི་བརྩི་བཀུར་རེད་ས་ཟིག་རེད་བསམ་ན་པུས་མོ་ཐང་ང་བཙུགས་ན་ཉན་གི་ཟེར། རྒྱལ་ཁབ་རིམ་པའི་རིག་དངོས་རྩ་ཆེན་གནའ་བོའི་སྐྱེས་ཆེན་སྔོན་མ་ཐམས་ཅད་ཀྱིས་བསྐྲུན་པའི་དཔལ་ཡོན་གྱི་ཤུལ་རྗེས་བལྟས་དུས། འགྲེམས་སྟོན་ཁང་ཨང་དང་པོ་སྐོར་ཟིག་གི་ནང་ནས་པུས་མོ་ཐང་ང་འཛུགས་ནི་ནི་འདྲ་ལྟ་རྒྱུ་མི་ཡར་ལངས་ནས་སོང་ནས་བལྟས་ན་མི་ཆོག་པ་ཟེར། འདི་མི་རིགས་འདི་གི་རིག་གནས་ཀྱི་གྲུབ་ཚུལ་རེད་ཟེར། དེ་རེད་སོང་དུས་འུ་ཆ་ཡིན་ན་ཁྱེད་རྣམ་པ་འདྲ་ཟིག་ན་དེ་རེད། ད་ང་ཡིན་ན་དེ་རེད། ང་ཆེན་པོ་ཟིག་ག་གེ་ཟིག་ཐག་ཆོད་དོན་ནི་མ་རེད། ང་ཡིན་ན་ཤེས་བྱའི་གནས་མང་དོགས་པ་ངང་ནས་བསྡད་དོན་ནི་རེད་ད། ད་ལོ་འདིར་ཡར་སོང་གི་སོང་གི། ཆོས་ཟུར་ཟ་བའི་ཐག་གཅོད་མི་སྔ་ཡང་ཟེར་ནོ་དེ་ངེས་པ་དོན་གྱི་ལེགས་བཤད་ཡིན་པ་དེ་ཙམ་ཧ་གོ་འདུག་ནི་རེད་ད། ལོ་ཆུང་དུས་ལང་ཚོ་དང་འགྲོགས་ནས་གཅིག་རེད་མིག་རེད་ཟེར་ནས་ཧུར་སྟོབས་ཅན་སྐྱེས་ནི་རེད་ད། ལོ་ཆེ་གི་ཆེ་གི་ཤེས་བྱའི་གནས་ཟེར་གི་འདུག་རྒྱུ་བོ་དེ་ལང་ཚོ་ཟིག་ད་ངར་ཤུགས་ཟིག་ད་ལོ་གི་ཐག་ཆད་ན་བ་ཅི་ཟིག་གཏན་ནས་མ་རེད་ད། དེ་རེད་སོང་ཙི་གི་ཁྱེད་རྣམ་པ་འདྲ་ན་ཆི་ཟིག་ཡིན་ན་བལྟས་ན་ཆོག་གི་ད། བལྟས་ནས་གཉིས་ཀ་ཤེས་བྱའི་གནས་བརྩི་འཇོག་དང་གུས་བཀུར་ཡོད་པའི་ངང་ནས་ག་ལེ་ག་ལེ་དཔྱད་པ་རྒྱག་རྒྱུ། དེ་དཔེ་མེད་གལ་ཆེན་པོ་ཡིན་གྱི་རེད་བསམ་གི། དེ་ནས་ད་དགག་རྩོམ་གི་སྐོར་ནས་གི་ཆི་འདི་རེད་བསམ་བློ་བཏང་ཙི་གི་ད། དྲང་པོ་ཡིན་ད་གི་ཅིག་གི་ང་ལྟ་བུ་ཟིག་ན་དགག་པ་གི་ནང་འཇུག་གོ་ནི་གི།